ཨ་ཡ་དེ་རེད། ཁ་སང་གི་དྲི་ཚ་སྤི་ཏི་གོ་རྒྱ་གི་ཁོ་ར་གི་ཁ་གཏད་ཀྱི་དགྲ་བོ་པ་བ་སེང་གེ་བློན་པོ་ལོ་ལྔ་ཤོག་ཏུ་བྱས་པ་རྩ་མེད་རང་བཞིན་གྱི་དུས་འདེད་བཏང་ནས་རྒྱལ་ཁ་ཐོབ་པའི་གླེང་སློང་དང་པོ་དེ་ཞུས་ཚར་བ་ཡིན། གླེང་སློང་གཉིས་པ་དེ་ཡི་ཁ་སང་འགྲེལ་བཤད་ཞུས་ཚར། ད་གླེང་སློང་གཉིས་པ་དེ་དེ་རིང་མང་ཙམ་ཤོད་ནས་དེ་གི་ཚིག་འགྲེལ་རྒྱག་ཡིན། ཤོ་ལོ་41་42་43་ཟེར་འདུག་དེ་ལྟར་སྤི་ཏི་གོ་རྒྱ་གིས། དེ་ནས་སྤི་ཏི་གོ་རྒྱ་ཡག་གི་རྒྱལ་ས་ལ་སླེབས་པའི་རྗེས་སུ་ལོག་ནས་མགུར། མགུར་དེ་ག་རེ་ལ། ཡུལ་ཡག་གི་རྒྱལ་རེ་གཤེགས་སོ། ཡུལ་སྤྱི་འབྲོག་སྡེ་གཉིས་ལྕོག་གི་ཆ་འོ། དོག་ཡག་གི་ཆ་མཆིས་ཀྱི། ས་ཡལ་བུ་ཨུ་སྤུ་གཉིས་ཁོག་གི་ཆ་འོ། ར་སོ། ཤོ་ལོ་41་42་ག་བ་རེད། 43་ག་བ་རེད། བྱས་སོ་དེ་ཡོད། བ་རེད་དེ། དེ་པ་ཞིག་སེམས་ཅན་སོགས་ཁ་ཤས་ཅིག་ནང་ཅིག་ཟེར། ཁ་སོ་དེ་འོག་མ་ཟེར་བ་རེད། ར་སོ། 40་ལས། 40་ཐ་མ་དེ་འོ་དེ་ནས་མ་ལྟ་སོང་། ར་སོ་བ་དེ། བ་ཡ་འདི་མགུར་དེ་ག་དུས་ལེན་པ་རེད་ཟེར་ན་ཁ་སང་འདི་གི་དོན་དག་དེ་བཤད་ཚར། དེ་ནས་སྤི་ཏི་གོ་རྒྱ། ཡུལ་ཡར་ཀླུང་བཙན་པོའི་གི་ཡག་རྒྱལ་པོའི་གི་ཁྲི་ལ་ཡང་བསྐྱར་ཡར་མངའ་གསོལ་བྱས་བྱས་ནས་ཡར་ཀླུང་བཙན་པོ་གི་དེ་རྒྱལ་ཁབ་སླར་གསོ་བྱས་པའི་གི་མཛད་སྒོ་ཉིན་ལྔ་ལ་ཁྲི་ཐོག་ནས་མར་ལེན་པའི་གི་མགུར། འོ་ཡ་དོན་དག་ག་རེ་ཟེར། ཡུལ་ཡག་གི་རྒྱལ་རེ་གཤེགས་སོ། ཡུལ་ཟེར་ན་ག་རེ་ལ་གོ་ལ། ཡར་ཀླུང་བཙན་པོ་གི་ས་ཆ་དེ་དེ་ག་ཚོད་ལྷོ་ཁ་རྫོང་ཁག་ཅི་ཟེར་དང་ཡུལ་ཡར་ཀླུང་། ཡག་ཟེར་ན་ཁོ་རང་གི་པ་ཕ་གྲུ་གུ་བཙན་པོ། ཡག་ཅི་ཟེར་ན་གྲུ་གུ་བཙན་པོ་གིས། རྒྱལ་རེ་གཤེགས་སོ་ཟེར་ན་གྲུ་གུ་བཙན་པོ་བསྡད་ས་གི་ཁྲི། ཡག་རྒྱལ་པོ་རྒྱལ། གྲུ་གུ་བཙན་པོ་བསྡད་ས་གི་ཁྲི་དེ་གི་སྒང་ལ་སྤི་ཏི་གོ་རྒྱ་ང་གཤེགས་ཚར་བ་ཡིན། བསྡད་ཚར་བ་ཡིན། དེ་མགོ་ལ་ང་འགྲོ་ཚར་བ་ཡིན། གོ་སོང་ངས། ཡུལ་ཡར་ཀླུང་གི་བཙན་པོ་ངེད་ཀྱི་ཡག་རྒྱལ་པོ་གྲུ་གུ་བཙན་པོའི་གི་རྒྱལ་སྲིད་ཀྱི་ཁྲི་དེ་གི་སྒང་ལ་ང་འགྲོ་ཚར་ཡིན། ད་བསྡད་ཚར་བ་ཡིན། དེ་ཐོག་ལ་ཡོད་ཡིན་ཟེར་བ། གཉིས་པ་དེ་ཡུལ་སྤྱི་འབྲོག་སྡེ་གཉིས་མི་ཆག་གོ། འོ་ཡ། ཡུལ་ཟེར་ན་ཡར་ཀླུང་གི་ས་ཆ་དེར། སྤྱི་ཟེར་ན་ཕ་ཡ་བཏགས་ཕྱ་ག་གི་ཕྱི་དང་གོ་བ་གཅིག་པ། ན་སྔོན་མ་ཡི་གེ་པ་ཡ་བཏགས་པ་ཡ་བཏགས་པྱ་དང་ཕ་ཡ་བཏགས་ཕྱ་དང་བ་ཡ་བཏགས་བྱ་དེ་ཚོ་གོ་བ་གཅིག་པ་གཅིག་པ་བྱས་འགྲོ། མང་ཆེ་པ་ཕ་བ་དེ་ཚོ་གོ་བ་གཅིག་པ་གཅིག་པ་བྱས་འགྲོ། དེ་ནི་བཙན་པོ་ཟེར་མཁན་བཟོ་འདྲ་བ། བཙན་ཕོ་ཟེར་མཁན་བཟོ་འདྲ་བ་དེ་འདྲ་གཅིག་པ་གཅིག་པ་བྲིས་དགོས། འོ་དེ་ཡིན་ཙང་ནས་དེ་ནི་ཡུལ་ཤུ་གིས། འབྲོག་སྡེ་ཟེར་ན། འབྲོག་པ་ཟེར་བ། གཉིས་ཤོག་གི་ཆ་གོ་ཟེར་ན་མི་ལ་མི་ཤོར་བའི་ཆ་གོ་ཟེར། འོ་ཡ་ད་ཡར་ཀླུང་བཙན་པོ་གི་ས་དེ་གི་མཐའ་ལ་ཟེར་ན་ད་རི་གི་སྒང་དེ་ཚོ་ལ་འབྲོག་པ་ལ་དེ་ཚོ་མཐའ་ལ་རེད། དེ་ནས་ཡར་ཀླུང་ཁོ་ར་ས་གི་དཀྱིལ་ཨ་ནི་དེ་རེད། ཞིང་ཁ་ཆེན་པོ་ས་ཆ་དཔེ་མ་སྲིད་ཐང་ཆེན་པོ་ས་སྐྱིད་པོ་ཞེ་དྲག་མཐའ་གི་སྐྱེ་ས་རི་གི་སྒོ་ལ་བསྡད་མཁན་དེ་ཚོ་ཕྱི་ལ་ཕར་བཙིར། མཐའ་ཕྱི་ལ་བསྡད་མཁན་གྱི་ཨ་ནི་འབྲོག་པ་དེ་ཚོ་ཡང་དེ་ནས་ས་མཚམས་དེ་ས་ནས་མི་ལ་ཁྱེར་ནས་ཤོར་ཉན་གི་མ་རེད། ཤོར་ཆོག་གི་མ་རེད་ཡིན་ཟེར་བ། དེ་ཟེར། དོག་ཡག་གི་ཆ་མཆིས་ཀྱི། དོག་ཟེར་ན་ག་རེ་ལ། དོག་ཟེར་ན་ས་ལ། ས་ལ། གནམ་དེ་རྒྱ་ཆེན་པོ་ཡོད་ཙང་ནས་ཡངས་པོ་ཟེར། ཨ་ངེས་ཟེར། མདོག་སྔོན་པོ་ཡོད་ཙང་། ས་དེ་གནམ་ལ་བལྟས་ནས་གུ་དོག་པོ་ཡོད་ཙང་ནས་དོག་མོ་ཟེར། ས་དོག་མོ་ཟེར་བ་རེད་བ། ང་ཚོ་བོད་པའི་གི་གནའ་སྔ་མོའི་གི་བཙན་པོ་དེ་ཚོ་ཀ་མི་གི་མིང་ཏོག་ཏོག་ཁོ་ར། རྒྱ་ནག་འདྲ་བྱས་ན་པ་ཕའི་གི་རུས་མིང་དེ་གང་ག་མུ་མཐུད་ནས་མར་སྦྱངས་ནས་འགྲོ་ཡག་གི་ལུགས་སྲོལ་དེ་ཡག་པོ་འདུག་བ། ཁོ་མི་ཚང་དེ་གི་རུས་མིང་ཀྲའོ་ཚོ་གི་རུས་རྒྱུད་ཡིན་ཟེར། ཀྲོའུ་ཚོ་གི་རུས་རྒྱུད་ཡིན་ཟེར་ཡོད་ལ། མའོ་གི་རུས་རྒྱུད་ཡིན་ཟེར་ཡོད་ལ། ཁོ་ར་རུས་རྒྱུད་དེད་ནས་འགྲོ་ཡ་ཡོད་རེད། ང་ཚོ་བོད་པ་དེ་ལས་བརྒལ་ནས་ཕ་མ་གཉིས་ཀའི་གི་མིང་དེ་སྤུ་གུ་ལ་མར་མཉམ་དུ་བཏགས་ནས་འགྲོ་ཡ་ཡོད་རེད། དཔེར་ན་གཉའ་ཁྲི་བཙན་པོའི་གི་སྐྱེ་དམན་ལ་གནམ་མེད་མེད་ལབ། གཉའ་ཁྲི་བཙན་པོའི་གི་བུ་ལ། དེ་ནས་མུ་ཁྲི་བཙན་པོ་ལབ་པ་རེད། མུ་ཟེར་མཁན་དེ་ཨ་མའི་གི་མིང་རེད། ཨ་མ་ལ་གནམ་མེད་མེད་ལབ་ཡོད་ཙང་མུ་ལབ་རེད། ཨ་ནི་བཙན་པོ་ཟེར་མཁན་དེ་པ་ཕའི་གི་མིང་རེད། མུ་ཁྲི་བཙན་པོ་ཟེར་ལབ་རེད། མར་ཁྲི་ཟེར་དེ། ཁྲི་ཟེར་མཁན་དེ་པ་ཕའི་མིང་རེད། དེ་མཉམ་དུ་མར་སྦྱར། ད་མུ་ཁྲི་བཙན་པོ་གི་མནའ་མ་ཟེར་ལེ། མནའ་མ་དེ་མིང་ལ་ག་རེ། ས་དེ་དེ་ལ། ས་དེ་དེ། དེ་ཟེར་དེ་དུང་མོ་དེ་ས་དེ་དེ་ལ། ཁོང་གཉིས་ཀྱི་སྤུ་གུ་དེ་ལ་མིང་ག་རེ་རེད་ཟེར། དེ་ཁྲི་བཙན་པོ་ཟེར། དེ་ཟེར་མཁན་དེ་ཨ་མའི་གི་མིང་རེད། དེ་སྔོན་ལ་ཡར་བཞག་ཁྲི་ཟེར་མཁན་དེ་པ་ཕའི་མིང་རེད། དེ་མཐའ་ལ་མར་བཞག་དེ་ཁྲི་བཙན་པོ་ཟེར། དེ་འདྲ་སྲིན་ཁྲི་བཙན་པོ་དང་ཁྲི་བཙན་པོ་དེ་ཚོ་གང་ག་དེ་པ་ཕ་ཨ་མ་གཉིས་ཀ་གི་མིང་དེ་དེ་འདྲའི་བྱས་ནས་མར་སྦྱར་ནས་འགྲོ་ཡ་གཏོང་ཡ་གི་མི་ཚོ་བོད་བཙན་པོའི་དུས་རབས་སྐབས་དེ་འདྲའི་གི་མིང་ཏོག་ཏོག་གི་གཟི་བརྗིད་དེ་དམིགས་བསལ་གྱི་འབུར་དུ་ཐོན་པ་རེད། དེ་བཤད་དགོས་དེ་དེ་ཚོ་དེ་ཟེར་མཁན་དེ་དུ་ཟེར་མཁན་གནའ་སྔ་མ་ཡི་གེ་ག་ཡི་གེ་དག་ཆ་དེ་ཚོ་བརྟན་པོ་མེད་ཟེར། དེ་ཟེར་མཁན་དེ་དུང་མོ་དེ་ལ་སྣང་མེད་མེད་ཟེར་དེ་ག་ལ་སྣང་གི་དེ་ལ་ས་དེ་དེ་ཟེར་ས་གི་དེ་ལ། གནའ་སྔ་མ་བྱས་ཙང་མིང་བཏགས་ནས་མིང་ཆེན་པོ་དང་གནམ་གི་མིང་བཏགས། ས་གི་མིང་བཏགས། ཉི་ཟླ་སྐར་ས་གི་མིང་བཏགས། དེ་འདྲའི་གི་མིང་ཆེན་པོ་དེ་ཚོ་བཏགས་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་མིང་དེ་ཚོ་དེ་དེ་ཡོད་མ་རེད། བྱས་ཙང་གནའ་སྔ་མའི་མིང་བཏགས་སྟངས་དེ་འདྲ། དེ་ནས་མ་སོ་དེ་བོད་པའི་བློན་པོ་དེ་ཚོ་ལ་སྟག་སྒྲ་ཀླུ་ཁོང་ཟེར་མཁན་ཚོ་འདྲ། ཁྲི་སྒྲ་སྤུངས་བརྩེགས་ཟེར་མཁན་ཚོ་འདྲ། དེ་འདི་བློན་པོ་མགར་བ་གི་སྤུ་གུ་དང་ཚ་བོ་དེ་འདྲ་སྟག་བཟོ་འདྲ་བོ་གཟིག་བཟོ་འདྲ་བོ་དང་བཟོ་འདྲ་བོ་སེང་གེ་བཟོ་འདྲ་བོ་དེ་ཚོ་ལ་དེ་ནི་མགར་ཁྲི་འབྲིང་ཟེར། མགར་ཁྲི་བརྩེགས་ཟེར། མགར་རྩེ་ཉག་ཟེར། མགར་རྡོ་བུ་ཟེར། མགར་ཡིད་བཟང་ཟེར། ག་འདྲའི་རྫིག་པོ་དེ་བྱས། པ་ཕའི་གི་མིང་དེ་ཏག་ཏག་དེ་མགར་མགར་ཟེར་གི་དེ་ནི་མགོ་ལ་བཞག་ནས་དེའི་སྒང་ལ་མིང་དེ་འདྲ་བཏགས་ནས་འགྲོ། ད་ང་ཚོ་དུས་རབས་བརྒྱད་པ་དང་བ་གཅིག་ལ་རྒྱ་གར་ནས་ཚུར་ལ་རིག་གནས་གསར་པ། ཆོས་ལུགས་གསར་པ། ཨ་ནི་བརྡ་སྤྲོད་གསར་པ། དེ་འདྲའི་མང་པོ་ཞིག་ཁྱེར་ནས་སླེབས་ཡོང་དུས་སྐབས་ལ་བོད་པའི་མིང་གི་ཆེས་ཐོག་མ་འགྱུར་བ་ཐེབས་དེ་ག་རེ་ཐེབས་རེད་ཟེར་ན། བོད་པའི་གི་ནང་ལོགས་ནས་མི་བདུན་གཅིག་དེ་རབ་ཏུ་བྱུང་། སྡོམ་པ་བསྒྲུབས། སད་མི་མི་བདུན་སད་ཟེར་དུས་སྐབས་ལ་ཉང་ཚད་རེད། ཚད་རྟགས་རེད། ཚད་རྟགས་བཟོ་ཡ་དེ་ག་འདྲ་བྱས་ནས་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། ཨ་ནི་བོད་ལ་རབ་བྱུང་གི་སྡོམ་པ་བསྒྲུབས་ན་རབ་བྱུང་གི་སྡོམ་པ་ཆགས་ས་རེད་དང་མ་རེད་ཟེར་ནས་ཚད་ལྟ་བྱས། ཕྱིས་འདུལ་བ་ནང་ལོགས་ལ་ཀླུ་སྲིན་བཤད་པ་བུད་མེད་ཀྱི་གཏེར་ལ་བཤད་ཡི་ཟ་མ་དང་མ་ཎི་མཚན་ཉིད་སོགས་ལ་མེད་ཟེར་ནས། ཀླུ་སྲིན་གྱི་ཟ་མ་དེ་དཔོན་ཀླུ་སྲིན་གྱི་ཨ་ནི་མི་སུ་ཡིན་ན་སྒྲ་མི་སྙན་པ་མ་གཏོགས་པ་ཨ་ནི་ག་རེ་ཟེར། ཀླུ་སྲིན་བཤད་པ་བུད་མེད་ཀྱི་གཏེར་ལ་བཤད་པ་དེའི་སྐབས་ལ་དེ་ནི་གཞུང་གི་སྒྲ་མི་སྙན་པ་ནི་སྡོམ་པའི་གཞི་ཉིད་མ་ཡིན་ནོ་ཟེར། སྒྲ་མི་སྙན་པ་ཕར་ཕུད་པའི་ཀླུ་སྲིན་ལ་དགེ་ཚུལ་སློང་གི་སྡོམ་པ་བཤད་ཀྱི་ཡོད་ལ་རེད་ཟེར་ནས་ངེས་འཛིན་ཡོད་རེད། དེ་ཡིན་ན་ཡང་། ཞི་བ་འཚོ་བོད་ལ་ཡོང་དུས་སྐབས་ལ་བོད་འདི་འཛམ་བུ་གླིང་གི་ཁོངས་ལ་བརྩི་གི་ཡོད་མ་རེད། འཛམ་བུ་གླིང་ཟེར་དུས་སྐབས་ལ་རྒྱ་གར་འདི་གཅིག་པོ་བརྩི་བསྡད་པ་རེད། དེ་སྐབས། དེ་ཙང་། ཇོ་བོ་རྗེ་གསེར་གླིང་པ་སར་ཆོས་ཞུ་ཡག་གི་ཆེད་དུ་གྲུ་གཟིངས་ནང་ཟླ་བ་13་སོང་བྱས་ནས། དེ་ནས་གསེར་གླིང་གི་ཆོས་ཀྱི་གྲགས་པ་མཐོང་བ་བྱས། དེ་ནས་བྱང་ཆུབ་སེམས་ཀྱི་མན་ངག་ཞུས་པ་རེད་ཟེར་ལ། འཛམ་བུ་གླིང་བརྒལ་ནས་གྲུ་གཟིངས་ནང་ལ་ཟླ་བ་13་སོང་བ་རེད་ཟེར་ལ། དེ་རིང་ཁ་སང་ཆེད་ཨིན་ཌོ་ནེ་ཤི་ཡ་འདུག་བ་དེ་རེད་མེད་པ། དེ་ཚོ་འཛམ་བུ་གླིང་གི་ཁོངས་ལ་ཆེད་བརྩི་བ་མ་རེད། དེ་འདྲ་ཡིན་ཙང་བྱས་ཙང་ད་བོད་ལ་སྡོམ་པ་སྒྲུབ་ས་གི་གཏེར་དུ་རུང་མི་རུང་གི་ཚད་ལྟ་བཟོ་བའི་སྐད་ཆ་རེད། ངས་བསམ་པ་བྱས་ན་དེ་ཚད་ལྟ་བཟོ་ཡ་དེ་ག་རེ་ཡིན་ཤེས་ཀྱི་མེད། སྐབས་དེ་དུས་བོད་ལ་རིག་གནས་གསར་པ་ཟེར་མཁན། ཆོས་ལུགས་གསར་པ་ཟེར་མཁན། མི་གསར་པ་ཅིག་སླེབས། ལྟ་བ་གསར་པ་ཅིག་སྤེལ་ཡོང་དུས་སྐབས་ལ་སྡེ་མི་གི་མི་དང་སྡེ་མི་གི་ཆོས་ལུགས་པ་དེ་ཚོ་སྣང་རྩ་ཉིད་ནས་འགྲོ་གི་མ་རེད། བྱས་ཙང་ད་སྡོམ་པ་ཟེར་མཁན་དེ་ཅིག་གནང་བཞག་ན་གྱེན་ལངས་རྒྱག་ཨ་དགོས། རྙོག་དྲ་བཟོ་ཨ་དགོས། སྐད་འབོད་རྒྱག་ཨ་དགོས། ཅེས་བྱས་ཙང་ཟིང་སློང་ཨོ་ཧོ་སོགས་སྐྲག་ནས་དང་པོ་ཚད་ལྟ་བྱས་བྱས་ནས་མི་བདུན་བཤད་སྒོ་བཀག་བཞག་ད། སྡོམ་པ་སྒྲུབ་ཟེར་མཁན་དེ་དེ་རིང་ཁ་སང་ཚན་རིག་པ་ཚོ་གིས་བལྟས་ན་བཤད་སྒོ་བཀག་བཞག་བཤད་སྒོ་བཀག་ཟེར་དུས་ཀྱི་མི་སྨན་རྒྱག་ཁབ་རྒྱག་དེ་འདྲ་དགོས་མ་རེད། གཤག་བཅོས་བཟོ་དགོས་མ་རེད། བསམ་བློའི་ཐོག་ལ་སྨན་བཅོས་བཟོ་ནས་བཤད་སྒོ་བཀག་བཞག་བྱས་ཙང་ད་བོད་མི་རིགས་བཤད་སྒོ་བཀག་འདི་ག་ལ་མི་རིགས་ཀྱི་ཟིང་སློང་ཨོ་ཡོང་ཆེད་ཚད་ལྟ་བཟོ། དེ་ནས་མི་བདུན་བཤད་སྒོ་བཀག་བཞག་དེ་ཟིང་སློང་གི་སྲིད་ཇུས་ཡོད་མ་རེད། ཀྱང་དེ་དེ་བསྡད་པ་མ་ཟད་མི་བདུན་དེ་ལ་རྒྱ་བོད་ཀྱི་ཆེ་མཐོང་ཞེ་དྲག་བྱུང་། དེ་མི་གང་ག་འཚང་ཁ་བྱས་ནས་བཤད་སྒོ་བཀག་ཡོད་ལག་ན་ལ་འགྲོ། དེ་ནས་འགྲོ་དུས་ག་ལ། ཁོང་ཚོ་ལ་ག་རེ་ལབ་བཞག་རྒྱ་ཕྱི་ཟླ་བ་ནང་ལབ་པ་ནང་བཞིན། ད་ནས་བཟུང་སྟེ་ཁྱོད་ཚོ་ག་རེ་བྱེད་དགོས་རེད་ཟེར་ན། བསམ་བློ་འགྱུར་བ་གཏོང་དགོས་རེད། ཆ་ལུགས་འགྱུར་བ་གཏོང་དགོས་རེད། མིང་འགྱུར་བ་གཏོང་དགོས་རེད། ལས་ཀ་འགྱུར་བ་གཏོང་དགོས་རེད། གནས་སྟངས་འགྱུར་བ་གཏོང་དགོས་རེད། དགེ་སློང་དེ་ཚོ་ལ་གཉིས་ཤིག་ལབ་པ། སྐྱེ་བ་གཉིས་པ་ལེན་པ་རེད། ད་ནས་བཟུང་པ་ནང་གི་ཕ་མ་དེ་ཚོ་ཁྱེད་རང་ཕ་མ་གཙོ་བོ་དེ་མ་རེད། མཁན་པོ་དང་སློབ་དཔོན་གཉིས་ཁྱེད་རང་གི་ཕ་མ་གི་ཚབ་རེད། དེ་སྔའི་ཁྱེད་རང་གི་དུག་ལོག་དེ་ཚོ་དཀར་པོ་ནག་པོ་རེད། ད་དེ་ཕར་བཞག་ནས་སེར་པོ་དང་དམར་པོ་གྱོན་གི། དེ་སྔའི་ཁྱེད་རང་མགོ་ལ་སྐྲ་བཞག་ཁ་ལ་ཁ་པོ་བཞག་དེ་ཚོ་གང་ག་ཕར་ཕར་དགོས་འོ་ལེ་རེད། དེ་སྔའི་ཁྱེད་རང་མིང་དེ་ཁྱིམ་པའི་གི་མིང་རེད། དེ་ཕར་བརྗེ་པོ་ལོག་ཕྱིན་ད་རབ་བྱུང་གི་མིང་བཏགས་དགོས་རེད་ཟེར་ནས་འགྱུར་བ་ལྔ་དྲུག་ཅིག་གཏོང་དགོས་རེད། དེའི་ནང་ནས་འགྱུར་བ་གཏོང་བའི་ཆ་ཤས་གཅིག་དེ་མིང་རེད། ང་ཚོ་བོད་པའི་མིང་ལ་བཅིངས་འགྲོལ་གཏོང་ཟེར་ན་མིང་ལ་རིག་གནས་གསར་བརྗེ་ཚོགས་ཡོད་དེ་དེ་ནས་འགོ་ཚུགས། དུས་རབས་བརྒྱད་པའི་སྐབས། དེ་ནས་ཁོང་ཚོ་ལ་ར་ཆུ་རྟ། ར་ཆ་ཏ་ཟེར་མཁན་དེ་ནས་མིང་མང་པོ་ཞིག་བཏགས། མཁན་པོ་ཁོ་རང་གི་མིང་ལ་ར་ཆ་ཏ་ཡིན་ས་ནས་དེ་ནས་མི་མང་པོ་ཞིག་ལ་ར་ཆ་ཏ་ཟེར་ནས་དེ་ནས་མིང་མང་པོ་བཏགས། མི་སྡེ་གི་མིང་འགྱུར་བ་གཏོང་བ་རེད། དེ་ནས་བཟུང་སྟེ་མིང་འགྱུར་བ་གཏོང་དགོས་དེ་ཡག་པོ་འདུག་བོད་མི་རིགས་འདི་ཨ་གསར་ཚ་དགོས་ཡོད་ན་ད་ཤེས་ཏེ་ཏག་ཏག་ཕྱིན་ནས་མི་ངན་མི་རིགས་ཅིག་རེད། བོད་མི་རིགས་ཟེར་ཏེ་ཁྱོད་ཚོ་ཡང་ཁ་ཁ་འདྲ་ཟེར་ནོ་བཞག་གི་མི་འདུག་གཅིག་པ་རེད་ད། ཁྱོད་ཚོ་ཨ་གསར་ཚ་བ་གཅིག་པ་གཅིག་རྐྱང་ཆགས། བོད་མི་རིགས་རེད་བ་དེ། ཁྱོད་ཚོ་ཡང་ཨ་གསར་ཚ་ཆེ་ཡ་དེ་འདྲ་ཅི་ཡོད་ལ་མ་རེད་ད། བོད་མི་རིགས་ཡིན་ཙང་ནས་ཁྱོད་ཚོ་ལ་དེ་བག་ཆགས་དེ་ཆགས་སྲིད་འོ་ལ། ཨ་གསར་ཁྱེད་ཚོ་ཁ་ཅིག་ཨ་གསར་བྱེད་ཅིག་ད། མིང་བརྗེ་བོ་ཅིག་བླུགས་འདུག་མོ་ལ་ད་དེ་རིང་ཁ་སང་ཡོད་ན་སོ་སོ་གི་གཙང་ཆུང་འདི་ག་ལེན་གྱི་མིན་གྱི་སྔགས་ཀྱི་ཐོག་ནས་མིང་ར་ཟེར་ཁྲིད་འདི་ཅིག་ཨ་གྲགས་མོ་གྲགས་བཏགས་ཅིག་ངི་ཆི་དྷརྨ་བྷ་དྲ་ཟེར་ཡོད་དེ་ནས་དྷརྨ་པཱ་ལ་བྷ་དྲ་ཟེར་ཡོད་དེ་འདྲ་ཡར་བྲིས་ཏེ་སོ་སོའི་མིང་དུ་ཕར་ཤོག་འོ་དེ་འདྲ་བྱས་ནས་ད་མིང་འགྱུར་བ་ཅིག་ཐེབས་འགྲོ་དེ་འགྱུར་བ་ཐེབས་སྟངས་ག་འདྲ་བྱས་ནས་ཐེབས། སངས་རྒྱས་ཆོས་ལུགས་ནང་ཡོད་པའི་མི་སྣ་གྲགས་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཕྱོགས་གླང་ཆོས་གྲགས་ཟེར་བ་ལྟ་བུ་མི་སྣ་གྲགས་ཆེན་པོ་དེ་ཚོ་གཅིག་བྱས། གཉིས་པ་དེ་སངས་རྒྱས་ཆོས་ལུགས་ནང་ཡོད་པའི་གཞི་ལམ་འབྲས་བུའི་རྣམ་གཞག་གྲགས་ཆེན་པོ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་བ་ལྟ་བུ། སངས་རྒྱས་ཆོས་ལུགས་ནང་ཡོད་པའི་ལྷ་སྣ་གྲགས་ཆེན་པོ་དབྱངས་ཅན་དང་འཇམ་དབྱངས་དང་ཕྱག་རྡོར་དང་སྤྱན་རས་གཟིགས་ཟེར་བ་ལྟ་བུ། འོ་དེ་འདྲའི་གི་ཅ་ལག་ཁ་ཤས་སུ་ཚིག་ཤོད་ཀྱིན་ད་བོད་པ་མགོ་ནས་གཞུག་བར་དུ་མིང་ཡོངས་རྫོགས་བོད་དུ་འགྱུར་བ་བཏང་ནས་ད་དེ་རིང་ཁ་སང་བོད་མི་རིགས་ཀྱི་མིང་མང་ཆེ་དེ་འདྲས་ཆགས་ཚར། ད་བར་ལམ་ཅིག་ལ་དེ་འདྲས་ཆགས་པ་དེ་སྐྱིད་པོ་མ་རེད། པ་ཕ་ཨ་མ་དེ་ཚོ་ཡ་མཚན་པོ་ཞེ་དྲག་རེད། འཛམ་བུ་གླིང་སེམས་ལ་སོ་སོའི་སྤུ་གུར་སོ་སོའི་མིང་བཏགས་གི་རེད། སོ་སོའི་སྤུ་གུ་ཤེས་ཤིག་སོ་སོའི་སྤུ་གུ་བཟོ་ཤེས་ས་རེད། སོ་སོའི་སྤུ་གུ་མིང་བཏགས་མ་ཤེས་ན་ལྟས་ངན་རེད་བ་རེད། སོ་སོའི་སྤུ་གུ་ལ་དཔེར་ན་ཁ་ཤས་ཁ་ཤས་ཤེས་པའི་གི་བཀའ་གི་གཟའ་ཟླ་བ་ནི་གཟའ་ཚེས་པ་ག་འདྲ་ཡིན་པ་དེའི་ཐོག་ནས་མིང་བཏགས་དགོས་རེད། སྤུ་གུ་གཟའ་ཉི་མ་ལ་སྐྱེ་བ་ཅིག་སྤུ་གུ་འདི་ཚེ་རིང་པོ་ཚོ་ཆགས་ན་སོ་ཉི་མ་ཚེ་རིང་ཟེར་བཏགས་བཞག་རེད། དེ་ནས་སྤུ་གུ་དེ་གཟའ་ཟླ་བ་ལ་སྐྱེ་གཉིད་རྒྱལ་མོ་ཟིག་ཞུས་ན་ཟླ་བ་ལྷ་མོ་ཟེར་བཏགས་བཞག་ཡོད་སོང་། ཚེས་པ་15་ལ་སྐྱེ་ན་15འི་ཟླ་བ་ཟེར། འོ་15ལྷ་མོ་ཟེར་བཏགས་བཞག་དེ་འདྲ་ཞིག་བཏགས་ཡོད། དེ་ཨོ་ཙེ་རེད་སོ་སོར་བཏགས། ད་བར་ལམ་ཅིག་ལ་དེ་མ་རེད། མིང་བཏགས་ཡ་ཆ་སོ་བླ་མ་གི་འགྲོ་གི་རེད་ཡ། ཆབ་སྲིད་ཀྱི་གནད་དོན་ཡིན་ན་བླ་མ་ལ་ཡར་ཞུ། མི་བསད་ཡ་ཡང་ཆད་ཀྱི་གནད་དོན་དེ་ཚོ་ཨ་ནི་རེད། ད་བླ་མ་ལ་བཀའ་དེ་སྟག་བྲག་རལ་གྲི་དེ་ཚོ་བཀའ་ལྟ་དང་། མི་བསད་ཡ་ཡང་ཆད་ཀྱི་ལོ་བླ་མ་ལ་ཡར་དྲི། མི་ལ་མིང་བཏགས་ཡ་དེ་ཚོ་བླ་མ་ལ་མ། དེ་བླ་མ་དེ་ཚོ་ལ་ཡ་མཚན་ཞེ་དྲག་རེད། སོ་སོའི་སྤུ་གུ་མེད་ས་མི་སྤུ་གུར་མིང་བཏགས་འགྲོ་དགོས་དེ་འདྲ་བྱེད་ཐུབ་བཟོ་འགྲོ་དགོས་ག་རེ་ལ་རེ་ངོས་ནས་བྱེད་དེ་ཚོ་བྱེད་དགོས་སོ་སོའི་ལས་འགན་མ་རོགས་ད་ཚོ། ཡ་མཚན་ཞེ་པོ་རེད་ཁྲེལ། ཡིན་ན་འདི་རྗེས་ངོ་ལ་བལྟས་གི་འདི་ག་ལ་དེ་འདྲ་ཡིན་གྱི་ར་མ། སོ་སོའི་སྤུ་གུར་སོ་སོའི་མིང་མ་བཏགས་ནས་ག་བྱེད་དང་། དེ་བཤད་དགོས་ཏེ་ང་ཚོ་དུག་ཟེར་ས་འདི་ནས་ཁྲིད། དུག་ཟེར་ས་འདི་ནས་ཡ། ཨ་ནི་གནམ་རི་སྲོང་བཙན་གྱི་བུ་སྐྱེ་དམན་ལ་ས་དེ་དེ་ཟེར། ཁོང་གཉིས་ཀྱི་སྤུ་གུ་ལ་དིང་ཁྲི་བཙན་པོ་ལ་དེ་སྐྱེས་ས་པ་ཕའི་གི་མིང་ཡ་བྱས། ཨ་མའི་གི་མིང་ཡ་བྱས། ཁོ་མཉམ་དུ་དེ་འདྲ་བྱས་བཏགས། དེ་བར་ཅིག་ད་དེ་རིང་ཁ་སང་ང་ཚོ་མིང་གང་ག་ཞིག་ག་ཁྱོད་མིང་ག་རེ། བཙུན་པ། བྱམས་པ་བཀྲ་ཤིས། བྱས་ཙང་བྱམས་པ་བཀྲ་ཤིས་ཟེར་ནས་ཨ་ནི་ང་ཚོ་སངས་རྒྱས་ཆོས་ལུགས་ལ་ཡོད་པའི་བཀྲ་ཤིས་པའི་རྟགས་བརྒྱད་ཀྱི་ནང་གི་སྤྱི་མིང་དེ་བྱས། སངས་རྒྱས་ཆོས་ལུགས་ལ་ཡོད་པའི་གཞི་ལམ་འབྲས་བུའི་རྣམ་གཞག་ནང་ལ་བྱམས་པ་དང་བརྩོན་འགྲུས་དང་སྙིང་རྗེ་ཟེར་མཁན་དེ་ཚོ་གཞི་ལམ་འབྲས་བུའི་རྣམ་གཞག་ནང་ཡོད་པའི་ཐ་སྙད་གྲགས་ཆེ་བྱས། དེ་གཉིས་མཉམ་དུ་མར་བསྡོམས་ནས་མིང་བཏགས་ཤག་བྱས་ཙང་ཁྱོད་ཀྱི་མིང་དེ་ལ་ཡང་བརྟག་དཔྱད་ལ་བཟོ་འགྲོ་ན་ག་འདྲ་བྱས་ནས་བཏགས་པ་རེད་ཟེར་ན་དེ་འདྲ་བྱས་བཏགས་ཤག་མ་གཏོགས་ཁྱོད་སྤུ་གུ་ཆུང་ཆུང་སྐབས་ནས་འདི་མིང་བྱམས་པ་དང་སྙིང་རྗེ་ཞེ་པོ་ཡོང་མཁན་རེད་ཟེར་ཡ་དང་ཆུང་ཆུང་སྐབས་ནས་བཀྲ་ཤིས་པ་བྱུང་བ་རེད་ཟེར་ནས་དེ་འདྲའི་རྒྱུ་མཚན་བཤད་ཡ་ཁེལ་ཡོད་རུང་བཏགས་ཤག་ང་ཚོ་བོད་པ་ནི་དཔེར་ན་སྟག་རི་གཉན་གཟིགས་ཟེར་མཁན་དེ་ཚོ་ཁོ་མིག་འཕྲོ་བརླག་འགྲོ། མིག་ཡར་དྭངས་དེ་ག་ལ་ཕ་གི་རི་སྟག་རི་མགོ་ལ་རི་དྭགས་གཅིག་མཐོང་བ་རེད། རི་དྭགས་ག་རེ་མཐོང་བ་རེད། གཉན་ཟེར་མཁན་ཅིག་དེ་མཐོང་བ་ཡིན་ཙང་སྟག་རི་གཉན་གཟིགས་ཟེར་ནས་བཏགས་ཤག་ད་རེད་ཟེར་ཡ་ཟེར་དེ་འདྲ་དེ་ཚེ་ཁྱོད་མིང་ག་རེ། སྦལ་པ་རྒྱལ། སྦལ་པ་རྒྱལ། ཕུར་པ་རྒྱལ། ད་ཁྱོད་ཨོ་ཟེར་རེད། དེ་ནས་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ལ་ད་གསང་སྔགས་རྒྱུད་སྡེ་གི་ཆོས་ལུགས་ནང་ཡོང་མཁན་གྱི་ཕུར་པ་ཟེར་མཁན་དེ་ཁྱེར་བྱས། དེ་ནས་མིང་བཏགས་ཐུབ་དེ་ཡང་བོད་པའི་གཤིས་ཀ་དེ་བྱས་ནས་བཏགས་རེད། ཕུར་པ་རྒྱལ་ཟེར་ནས། དེ་ཨོ་ཟེར་རེད། ཐ་སྙད་དེ་རྒྱ་གར་གྱི་ཐ་སྙད་ཡིན་ན་མིང་བཏགས་སྟངས་ཀྱི་བཟོ་ལྟ་འདྲ་བོ་དེ་བོད་པའི་བཏགས་སྟངས་ཤིག་བཏགས། ཨོ་དེ་རེད། ཁྱོད་མིང་ག་རེ། རིག་འཛིན། མིང་དེ་རྒྱས་ག་དེ་རེད། འོ་བྱས་ཙང་རིག་འཛིན་དབང་མོ་ཟེར་མཁན་དེ་ཚོ་གང་ག་རིག་འཛིན་ཟེར་ན་གསང་སྔགས་རིག་པ་འཛིན་པ་ཟེར་མཁན་དབང་མོ་དེ་ཚོ་གང་ག་དེ་ནི་དེ་རེད། གར་སོང་། རྒྱ་གར་གྱི་ཆོས་ལུགས་ལ་བརྟེན་ནས་མིང་བཏགས། ད་ཡང་རང་རང་སོ་སོ་ཁྱད་པར་ད་བར་ལམ་ཅིག་ལ་བོད་པའི་ཆོས་ལུགས་དེ་ཚོ་ད་ཡང་ནང་ལོགས་ལ་ས་དགེ་གཉིས་ཟེར་བཀའ་འགྱུར་བོད་ཟེར་འབྲི་སྟངས་འབྲུག་ཟེར། ད་ ད་བུ་ཆོས་དགེ་ཟེར་འདྲ་མི་འདྲ་ཆོག་ཟེར། ད་མིང་ལ་ཁ་ཁ་ཟེར། བློ་བཟང་དེ་ཚོ་བློ་བཟང་གྲགས་པ་འདི་ནི་བློ་བཟང་བློ་བཟང་བློ་བཟང་ཟེར་བཏགས་བསྡད་འདུག་དེ་ནས་གསང་སྔགས་རྙིང་མ་པ་ཟེར་པདྨ་པདྨ་ཟེར་ནས། ཨ་ནི་ཀའུ་ཚང་བཀའ་བརྒྱུད་ནི་ཀརྨ་ཀརྨ་ཟེར་ནས་བཏགས་བསྡད་འདུག་དེ་ནས་སྨིན་གྲོལ་གླིང་ཟེར་ནས་འཇིགས་མེད་འཇིགས་མེད་ཟེར་ནས་བཏགས་བསྡད། དེ་འདྲའི་བྱས་བྱས་དེ་ནས་བཏགས་རུ་རུ་ཟེར། དེ་ཨ་ཁྲི་རྒྱ་ཐི་རྒྱ་ཐི་ག་རེ། ཨ་དེ་འདྲ་ཟེར་ནས་མིང་བཏགས་དེ་ལ་བཟོ་དེ་འགྲིག་གི་འདུག་ད་འདི་མ་དེ་ཆ་ཆ་འགྲོ་ཞིག जाते जाते। वो रना तो खाली छेदा है, उसी निकल जा रहा है। हाँ, ठीक है। ཨོ་དེ་འདྲ་བྱས། ཨོ་ཡ། ད་འདི་གི་ལོ་དེ་ས་ནས་མ་དེ་ད་གིན་བཤད་དེ་ཚོ་ཁྱོད་ཚོ་ལྟོ་ཉུང་བུ་ཉུང་ཁྲོད་ལ་མ་བཞག་དེ་ཚོ་གང་ག་ཡང་ང་ཚོ་ལོ་རྒྱུས་ལ་དཔྱད་ཤེས་བཟོ་ཡ་གི་གནད་དོན་གལ་ཆེན་པོ་ཅིག་དེ་ཚོ་རེད། ཨོ་ཡ། ད་དེ་ནས་མ་དོག་ཟེར་ན་ས་རྒྱ་རེད། ག་རེ་ས་རྒྱ་རེད། ཡར་གྱི་ཆགས་སྲིད་མཆིས་ཟེར། དོག་ས་ག་རེ་ས་རེད། ཡར་ཡར་ཀླུང་གི་ས་འདི། དེ་རིང་ཁ་སང་ནི་རྫོང་ཁག་13་ཞིག་ཡོད་ལ། ཨོ་ཧ། ཡར་ཡར་ཀླུང་གི་ས་འདི། ཡར་རྒྱལ་པོ་གནམ་རི་སྲོང་བཙན་གྱི་ཆབ་སྲིད་ཀྱི་འཛིན་སྐྱོང་འོག་ལ་ཡོད་པའི་ས་རེད་ཟེར་འདི། ཤེས་ས་རེད། ཡར་གྱི་ཆགས་ཟེར་ན་ཆབ་སྲིད་ལ། ཆབ་སྲིད་ཟེར་ན། གོ་དེ་ག་རེ་ཆབ་འོག་ལ་གཏོགས་པའི་མི་མང་དང་དེ་བསྡད་ས་གི་ས་གནས་དེ་ལ་ཆགས་ཟེར་ལ། ཤེས་ས་རེད། མཆིས་ཟེར་ན་དེ་གི་ཆབ་སྲིད་ཀྱི་འཛིན་སྐྱོང་འོག་ལ་ཡོད་ས་རེད། ཡོད་པ་རེད་ཟེར། འོ་དེ་གི་ས་ཟེར་ན་ཡར་ཀླུང་གི་ས་རེད། ཡོད་པ་ཟེར་ན་ང་ཚོ་ལ། ང་ཚོ། འོ་ཅོག་ངེད་ཅོག་འོ་ཅོག་ཡོད་པ་ཤེས་ས་རེད། ང་ཚོ་ལ། ཨ་ནི་སྤུ་ཉི་ཁོག་གི་ཆག་སྒོ། སྤུ་ཟེར་ན་སྤུ་རྒྱལ་བཙན་པོ། སོང་ག་དེ་ག་གཉའ་ཁྲི་བཙན་པོའི་གི་རྡོ་རྗེ་དེ་ཚོ་ལ་སྤུ་རྒྱལ་ལབ་གི་ཡོད་དེ། ང་ཚོ་སྤུ་རྒྱལ་བཙན་པོ་གི་ཆག་སྒོ་དུ་གཏོགས་པའི་གི་མྱི་རེད། ཆག་སྒོ་དུ་གཏོགས་པའི་ཁོག་གི་ཆག་སྒོ་ཟེར། དེ་གི་ཆག་ཁོག་ལ་གཏོགས་པ་དེ་གི་རྒྱལ་ཁབ་གི་ས་གནས་གི་ཁོ་པའི་ནང་ཡོང་མཁན་གི་ཆ་རེད། ཤེས་ས་ཨ་རེད། དེ་ཡིན་ཙང་ནི་ང་ཚོས་གི་ད་ནས་བཟུང་སྟེ་ཕྱི་ལ་ཡོད་མཁན་གི་མཐའ་ལ་ཡོད་མཁན་གི་འབྲོག་པ་ཚོ་ནས་བཟུང་སྟེ་ནང་ལ་ཡོད་མཁན་གི་ཞིང་པ་ཚོ་གི་བར་དུ་ས་དོག་མོ་དེ་གཙོ་ཆེ་དེ་ཞིང་པ་དེ་ཚོ་ལ་ཚིག་གོ་ལ། ཕྱི་སྤྱོད་ཟེར་མཁན་དེ་ཚོ་འབྲོག་པ་དེ་ཚོ་ལ་ཕར་གོ་བ་བྱས་ས། དེ་གི་ད་ཕྱི་ནང་གཉིས་ལ་ཡོད་པའི་རྒྱ་ཆེ་མི་མང་ཡོངས་རྫོགས་གི་རང་གི་ས་ཆ་པ་ར་གོ་མི་ལ་སྤྲད་ཆོག་གི་མ་རེད། སོ་སོའི་ས་ཆ་དེ་སོ་སོས་བདག་པོ་རྒྱག་ནས་ཉར་ཐུབ་དགོས་ཀྱི་རེད་ཟེར། དེ་མགོ་དེ་སོང་ལ། དེ་མགོ་དེ་ག་བདེ་བར་བྱས་བཞག་ན། ཡི་ཡར་གྱི་རྒྱལ་ས་སླེབས་པ་ན། ཕྱི་འབྲོག་སྡེ་མི་ལ་མི་འཆམ་ཆགས། ནང་ཞིང་ས་ཡར་གྱི་ཆབ་སྲིད་ཀྱི་ས་སྐྱིད་པོ་སྤུ་རྒྱལ་བདག་པའི་ཆགས། ཨོ་བྱས་ས་ད་ཕྱི་འབྲོག་སྡེ་དེ་ཚོ་མི་ལ་ཤོར་ཆོག་གི་མ་རེད། ནང་གི་ས་ཆ་འདི་ཚོ་གང་ག་དེ་སྤུ་རྒྱལ་བཙན་པོ་ལ་བཏགས་པའི་ས་རེད། ང་ཚོས་ག་དུས་ན་མི་ལ་ཤོར་ཆོག་གི་མ་རེད་ཟེར་དེ། ཨོ་ཡ། འགའ་གི་ཚིག་འགྲེལ་དེ་རྒྱག་ཟིན། འགའ་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་ཧ་ཅང་ཞིབ་ཚགས་པོ་ལུས་སུ་བྱས་ལ་འདི་རུ་བྲིས། དེ་ཚོ་སོ་མ་ཀློག་ཐུབ་རོགས་དེ་ནི་མ། དེ་ཨོ་ཡ། དེ་ཡིན་གྱི་ཁ་ཚོ་ཁྲིད་ཚར་དགོས་ཡ་གི་གི་ཚིག་ཡིན་ན་དེ་རིང་ཡང་ཆ་མ་ཚིག་མ་བཤད་ན་འགའ་དེ་གི་ཚིག་འགྲེལ་དེ་འགྲིག་གི། ཨོ་ཡ། ད་དཔལ་བཙན་པོའི་དེ་ར་ཀ་གི་མགོ་ད་ལྟ་ཤོག་ཐོག་ལས་བསྡད་ཡ་པའི་གྲགས་ཆེ་བ་གཅིག་གི་ནང་ལོགས་འདི་ནང་དོན་ཚན་བརྒྱད་ཟེར་སྐད་དེའི་ནང་ལོགས་ན་ད་དཔལ་བཙན་པོའི་དེ་ར་ཀ་གི་མགོ་ཡིག་ཐོག་ཡོད་པ་ཐེངས་དང་པོ་དེ་འདི་གི་འདི་ཡིན་རེད། འདི་ཡིག་ཐོག་བཀོད་པ་དེ་དུས་རབས་བརྒྱད་པ་ཡས་མས་ཐོག་ལ་བཀོད་ཡིན་གྱི་རེད། བརྒྱད་པ་དགུ་པ་ལ། ཡིན་ན་ཡང་ཞུ་རབས་དེ་བྱས་ན་འདི་ཨ་ནི་སྤྱི་ལོ་མ་ཚུད་སྔོན་དུ་ཕལ་ཆེར་སྤྱི་ལོ་ཚུད་ཚར་མ་ཚར་དེ་འདྲ་སྤྱི་ལོ་དུས་རབས་དང་པོ་དེ་འདྲ་ཡས་མས་སྐབས་ལ་བྱུང་ཡོང་གི་རེད། ང་ཚོ་མགོན་པོ་ཀླུ་སྒྲུབ་ཁོང་ཚོས་དུས་རབས་སྐབས་ཚད་པ་ཚད་ས་ར་ཙི་ཡིན་གྱི་རེད། ཨོ་ཡ། དེའི་སྐོར་དུ་ཞུ་ཚར་བ། ད་གཉིས་པ་དེ་སྟག་རི་གཉན་གཟིགས་སྐབས་འགོ་དེ་ཞུ་ཡིན་གི། སྟག་རི་གཉན་གཟིགས་ཟེར་ན་ཡང་དེ་མིན་གོང་ས་ཆེན་པོ་རེད། དུས་རབས་ལྔ་པ་ཡས་མས་སྐབས་ཡིན་གྱི། ཅི་རེད་ཟེར་ན་སྲོང་བཙན་སྒམ་པོའི་གི་པ་ཕ་ལ་གནམ་རི་སྲོང་བཙན་ཟེར། གནམ་རི་སྲོང་བཙན་གི་པ་ཕ་ལ་སྟག་རི་གཉན་གཟིགས་ཟེར། དེ་འདྲ་ཡིན་ཙང་ནི་སྲོང་བཙན་སྒམ་པོའི་གི་སྤོ་སྤོ་སྐབས་ཅིག་དེ་བྱས་དུས་ཕལ་ཆེར་དུས་རབས་དྲུག་པ་ཡས་མས་སྐབས་ཁེལ་ས་རེད། དུས་རབས་དྲུག་པ་ཡས་མས་སྐབས་ཀྱི་མི་རེད། ཨོ་དུས་རབས་དྲུག་པ་སྐབས་ཀྱི་ད་འགོ་ཅིག་ཞུ་ཡིན་གི། ད་སྟག་རི་གཉན་གཟིགས་སྐབས་འགོ་དེ་མ་ཞུས་པའི་སྔོན་ལ་འདི་གི་རྒྱབ་ལྗོངས་ཀྱི་སྒྲུང་དེ་མདོར་བསྡུས་སུ་བཤད་ནས་ཁོ་ལ་འདི་བཟོ་ཤོག་ལ་དེ་ཡང་རེད། ཨ་ལེ་ཀློག་ས་དེ་རེད། ཨ་ལེ་ཨོ་ཡ་ཨོ་ཡ། ཁྲིག་གེ་ཁྲིག་གེ་ཨོ་ཡ་ཁྲིག་གེ་ཁྲིག་གེ་ཨ་ཐོ་ར་བེ་ཁྲོ་ཁྲིག་གེ། ཨོ་ཡ་ཏག་ཏག་རེད། དེ་ནས། འདི་ནང་ཧ་ཅང་ཞིབ་ཚགས་པོ་ཞིག་ཏུ་བྲིས་པ། ཁྱོད་ཚོ་རྗེས་ལ་ཁྱོད་ཚོ་ཤག་ལ་ཕར་འགྲོ་ཚར་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཞིབ་ཚགས་པོ་ཞིག་ཀློག་དེ་ཀློག་ན་དགེ་མཚན་དང་པོ་ག་རེ་ཡོད་རེད་ཟེར་ན། བོད་པའི་གི་གནའ་བོའི་ལོ་རྒྱུས་གཅིག་དེ་ཁུངས་དག་ལུང་དག་གི་བཙན་པོའི་དུས་རབས་སྐབས་ཀྱི་ག་རེ་ཟེར་དགོས་རེད། ཏུན་ཧོང་ཡིག་རྙིང་ལ་ག་རེ་བྲིས་ཡོད་པ་དེ་གསལ་གསལ་ཏིག་ཏིག་ཧ་གོ་བ་མ་ཟད། དེ་གི་དོན་དག་དེ་གསལ་བོ་ཧ་གོ་ཐུབ། གཉིས་པ་དེ་དེ་ཤེས་ཚར་བའི་རྗེས་ལ་མགུར་འདི་གི་དོན་དག་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་ཁ་གསལ་བོ་ཧ་གོ་ཐུབ། དེའི་རྗེས་ལ་གཞི་ནས་མགུར་འདི་གི་ད་ཚིག་སྦྱོར་གྱི་སྒྱུ་རྩལ་དེ་སོགས་ཐོག་ལ་དོ་སྣང་སླེབས་ཀྱི་རེད། དེའི་ཆེད་དུ་སོ་སོས་ཕར་འགྲོ་ནས་ཀློག་ངས་གི་འདི་སྒྲུང་དེ་མདོར་བསྡུས་སུ་བཤད་ཡོང་གི། ཕྱི་ལོ་དུས་རབས་དྲུག་པ་ཡས་མས། ལྔ་པའི་རྗེས་དྲུག་པ་ཡས་མས་དེ་བའི་སྐབས་ལ་ཨ་ནི་བོད་པ་དེ་ཚོ་རྒྱལ་ཕྲན་རྒྱལ་ཕྲན་མང་པོ་ཆགས་དེར། ཚོ་བ་ཚོ་བ་མང་པོ་ཆགས་དེར། བོད་གཅིག་པོ་མ་རེད། འཛམ་གླིང་ཤར་ན་ག་ཡིན་ན་དེ་གཅིག་པ་རེད། སྐབས་དེ་དུས་བོད་ཀྱི་ནང་ལོགས་ལ་ད་ཏོག་ཙམ་ཅིག་ཚོ་བ་སྐད་གྲགས་ཆེ་ཤོས་འདྲ་སུ་ཆགས་འདུག་ལ་ཟེར་ན། ཡར་ཀླུང་བཙན་པོ་དེ་རེད། ཡར་ཀླུང་སྤུ་རྒྱལ་གྱི་རྒྱུད་པ་དེ་རེད། ཡར་ཀླུང་བཙན་པོའི་རྒྱུད་པ་དེ་ཚོ་ཡར་ཀླུང་གི་དཀྱིལ་ན་རྫོང་ཁག་སྐྱིད་ས་གི་ས་ཆ་ཡོད་ལེ་རེད། དེ་ནས་ཡར་ལ་མཚམས་སུ་རྦད་དེ་ཡར་འགྲོ་ནས་ལ་ཨ་ནི་རྒྱལ་རྩེ་དེ་ཚོ་ལ་དབང་སྒྱུར་བཟོ་ཡོང་གི་འདུག་མཚམས་སུ། ཨ་ནི་ཕྱི་ལོགས་ཐག་རིང་པོ་ལ་དམག་རྒྱག་ཐུབ་མཁན་དང་ཇག་རྒྱག་ཐུབ་མཁན་ནུས་པ་ཆེ་ཤོས་འདྲ་བོ་དེ་ཡར་ཀླུང་གི་རྒྱལ་གཞིས་དེ་ཆགས་དེ། གཉིས་ན་ཁོང་ཚོའི་དཔལ་འབྱོར་གྱི་གནས་བབ་དེ་ཡག་ཆགས་དགོས། ཅི་རེད་ཟེར་ན། ཁོང་ཚོ་ཡོད་ས་གི་ས་ཆ་དེ་ཁ་ཚུར་ལབ་པ་ནང་བཞིན། བཙན་ཐང་སྒམ་པོ་རི་གི་རྗེས་ལ་ཤིང་ནགས་ཕུན་སུམ་ཚོགས་པ། དེ་ནས་མར་ལ་ཡར་ཀླུང་གཙང་པོ་ཆུ་བོ་ཕུན་སུམ་ཚོགས་པ། དེའི་འཁྲིས་ཀྱི་ས་ཆ་དེ་ཁོད་སྙོམས་པོ་ས་ཆེན་པོ་ཞིང་ཁ་ད་ས་ད་ཕུན་སུམ་ཚོགས་པ་རེད། ད་ལྟའི་གི་བར་ད་ཞིང་ཁ་ཡག་ཤོས་དེ་ཡར་ཀླུང་ཆགས་དེ་རེད། དེ་འདྲ་ཡིན་ཙང་ནས་ཨ་ནི་ཁ་སང་ཞུས་པ་ནང་བཞིན་གྱི་དཔེར་ན་འགྲོ་བ་མི་གི་གྲོང་ཁྱེར་ལྟེ་གནས་དང་པོ་ཆགས་ས་དེ་ག་པར་ཆགས་ཡོང་གི་རེད་ཟེར་ན་ས་ཁུལ་བསྟན་གྱི་ཡོད་རེད། འགྲོ་བ་མི་དང་པོ་ཞིག་དེ་ག་ལ་མི་མང་པོ་འདུས་སྡོད་བྱེད་ས་དེ་ས་ཁུལ་ཡག་དེ་ས་ལ་མི་གཅིག་འཛོམས་གཉིས་འཛོམས་གསུམ་འཛོམས་དེ་ནས་མང་པོ་ཞེ་དྲག་འཛོམས་བྱས་ནས་དེ་ནས་ག་ལེ་ག་ལེ་གྲོང་རྡལ་ཆགས། དེ་ནས་གྲོང་ཁྱེར་ཆགས་འགྲོ་ཟེར་ནས་འཛམ་བུ་གླིང་ཧྲིལ་པོའི་ད་ལྟ་ཨེ་ཤི་ཡ་གི་གྲོང་ཁྱེར་གྱི་ལོ་རྒྱུས་བཤད་པ་དང་ཕྱོགས་འདྲ་བོ་རེད། བོད་ལ་ཡང་ད་དེ་སྐབས་དེ་དུས་ས་ཆ་ཡག་ཤོས་དང་མཐུན་རྐྱེན་ཡག་ཤོས་ཐོན་ཁུངས་ཡག་ཤོས་དེ་ག་ཆགས་བསྡད་རེད་ཟེར་ན་ཡར་ཀླུང་ཆགས་བསྡད། དེ་འདྲ་ཡིན་ཙང་ནས་ཡར་ཀླུང་ཡོང་མཁན་མི་མང་རུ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 ་འགྲོ། མི་འབོར་བྱས་ན་ཡར་ཀླུང་མང་ཤོས་རེད། གྲོང་ཁྱེར་བྱས་ན་ཡར་ཀླུང་ཆེ་ཤོས་རེད། ཐོན་ཁུངས་བྱས་ན་ཡར་ཀླུང་ཡག་ཤོས་རེད། གང་ཞིག་མི་འབོར་མང་ས་གི་ས་ཆ་དང་ཐོན་ཁུངས་ཡོད་ས་གི་ས་ཆ་ཡིན་ནས་བཟུང་བ་དེ་ལ་རིག་གནས་ཀྱི་ཆེ་ཕྱོགས་དེ་བས་དེ་ལ་ཡག་ཆེ་བ། དེ་འདྲ་ཡིན་ཙང་ནས་བོད་སྐབས་དེ་དུས་བོད་པའི་གི་རིག་གནས་ཀྱི་དག་ས་ཡིན་ན་འདྲ། དཔལ་འབྱོར་ཁོར་ཡུག་ཡིན་ན་འདྲ། མི་འབོར་ཆེ་ས་དེ་ག་ཆགས་བསྡད་རེད་ཟེར་ན་ཡར་ཀླུང་ཆགས་བསྡད་རེད། ཡར་ཀླུང་ཆགས་བསྡད་རེད། དེ་ནས་བོད་ཀྱི་ཚོ་བ་ཡོངས་རྫོགས་ཡར་ཀླུང་འོག་ལ་ཡོད་མ་རེད། ཁོ་སྟོབས་ཆེ་ཤོས་རེད། བོད་གཙང་ལ་གཙང་གི་མ་མོ་རྒྱལ་པོ་ཟེར་ནས་ཡོད་རེད། དེ་གའི་ནས་ཕར་ལ་འཕན་པོ་ལ་འཕན་པོ་གི་རྒྱལ་པོ་དང་། སྟོད་ལུང་ལ་སྟོད་ལུང་གི་རྒྱལ་པོ་དང་། ཉང་ལུང་ཀོང་སོ་ཉང་ལུང་ཀོང་སོ་རུ་རུ་སོ་སོ་ད་རྒྱལ་ཕྲན་སིལ་མ་བྱས་ནས་གནས་བསྡད་པ་རེད། འོ་སྐབས་དེ་དུས་ད་ལྷོ་ཁ་ནས་ཕར་བྱང་ལ་ཕར་འགྲོ་ན་འཕན་པོ་ཟེར་ནས་ཅིག་གོ་མྱོང་། འཕན་པོ་རྫོང་། འཕན་པོ་ཞིང་ཁ་དེ་ཚོ་དཔེ་ཡག་པོ་ཡོད་ས་རེད། ཡང་དེ། འོ་འཕན་པོ་ལུང་པ་ལ་གནའ་སྔ་མ་དུས་རབས་ལྔ་པ་དྲུག་པ་ལ་མིང་ག་རེ་བཏགས་རེད་ཟེར་ན་ཡུལ་ངེས་པོ་ཟེར་བ་རེད། འཕན་པོ་ལབ་ཀྱི་ཡོད་མ་རེད། ངེས་པོ་ལབ་རེད། ངེས་པོ་དེ་བརྡ་རྙིང་རེད། དེ་བརྡ་གསར་པ་ནང་ཚིག་ལབ་བྱུང་ན་ག་རེ་དམ་པོ་ལབ་ཡོད། དེ་དམ་པོ། ཁོང་ཚོ་དཔོན་པོ་དེ་ཚོ་སྒྲིག་འཛུགས་དམ་པོ་ཞེ་དྲག་ཡོད་པ་ཡིན་ཙང་ཡུལ་ཁོ་རང་ལ་ངེས་པོ་ཟེར་ལབ་ཡོད། ད་དེའི་ཕྱིས་སུ་དེ་ནས་སྲོང་བཙན་སྒམ་པོའི་རྡོ་རྗེ་གིས་དེ་ས་ཆ་དེ་དམག་རྒྱག་བཅིངས་འགྲོལ་བཏང་ཚར་བའི་རྗེས་ལ་མིང་ག་རེ་བཏགས། འཕན་པོ་ཟེར་བཏགས། འཕན་པོ་ཟེར་ན་སླེབས་པ་ལ་བཅིངས་འགྲོལ་གཏོང་བ་ཟེར་དེ་འདུག་ད་སྔོན་མ་དཔོན་ངན་རིགས་སུ་དེ་ཁྱེད་དེ་སོགས་སྒྲིག་འཛུགས་དམ་པོ་བྱས་དེ་ལ་ཕར་སླེབས་ནས་ཕར་ལྷས་ལྷས་བཟོ་ཞིག་སྐད་ཆ་རེད། དེ་ནས་འཕན་པོ་དེ་ཕོ་དཔའ་བོ་དཔེ་ཡོང་ས་ས་ཆ་ཞིག་རེད། ད་ལྟ་ཡར་ཀླུང་འདྲ་ཅིག་ཡིན་ན་མི་དེ་རེད་ཤག་མི་ཤེས་ཡོན་དང་དཔལ་འབྱོར་ཡོད་ས་ཅིག་རེད། རིག་གནས་ཡོད་ས་ཅིག་འཕན་པོ་ཡིན་ན་མི་དཔའ་བོ་ཡོད་ས་ཅིག་རེད། འོ་བྱས་ཙང་འཕན་པོ་གི་རྒྱལ་པོ་ཡུལ་ངེས་པོ་གི་རྒྱལ་པོ་ཅིག་ལ་སྟག་ཤར་བ་ཟེར་བ་ཅིག་དེ་གིས་སོ་སོའི་ལུང་པ་ནང་ལོགས་ལ་མི་སྡུག་པ་དེ་ཚོ་ལ་རྒྱབ་སྐྱོར་བཟོ། མི་ཡག་དེ་ཚོ་ལ་ཁ་གཏད་བྱེད། དེ་འདྲའི་རབ་དང་རིམ་པ་བྱེད། དེ་འདྲའི་གི་རྐྱེན་པས་གི་དེ་ནས་རྒྱ་དེ་འཕན་པོ་ལ་དཔོན་པོ་གཉིས་ཡོད། འཕན་པོ་སྟོད་སྨད་གཉིས་ཡོད། འཕན་པོ་སྟོད་ཀྱི་དཔོན་པོ་དེ་གིས་སྨད་ཀྱི་དཔོན་པོ་བྱེད་གཉིས་ཡོད། འཕན་པོའི་སྟོད་ཀྱི་དཔོན་པོ་དེ་གིས་དེ་འདྲས་བྱེད་དེ་དེ། དེ་ནས་པ་ར་ཅིག་ལ་ཁོ་རང་གི་བློན་པོ་གཅིག་གིས་བྱས་ནས་ད་རྒྱབ་དཔོན་པོ་ཁྱེད་རང་བཟོ་སྟངས་འགྲིག་གི་མི་འདུག་འདི་འདྲ་བྱས་ནས་ད་ང་ཚོའི་གི་འཚོ་བ་འདི་རྩ་མེད་འགྲོ་ས་རེད། ཐར་ས་རེད་ཟེར། ལ་དེ་སྐབས་ཁྱོད་ཀྱི་དཔོན་པོ་ལ་ཡར་རྫོགས་གི་འདུག་ཁྱེད་རང་ད་ནས་བཟུང་པ་བློན་པོའི་གི་གོ་གནས་མེད་ཟེར། དེ་ནས་ཁོ་འུ་ཐུག་ཁོང་ཁྲོ་ཟས་བྱས། དེ་ནས་འཕན་པོ་སྟོད་ཀྱི་ཀ་ཡི་ངེས་པོ་སྟོད་ཀྱི་དཔོན་པོ་སྟག་ཤར་བ་ཟེར་མཁན་དང་གཟིག་པོ་རྗེ་ཟེར་གཉིས་ཡོད་རེད། ད་ལྟ་སྟོད་ཀྱི་དཔོན་པོ་དེ་གཟིག་པོ་རྗེ་ཟེར་མཁན་དེ་རེད། དེ་ནས་གཟིག་པོ་རྗེ་ལ་ངོ་ལོག་ནས་དེ་ནས་ཁོ་ཕྱི་ཐོག་བཅར་མ་སོང་བྱས་ནས་དེ་ནས་སྟག་ཤར་བ་ལ་མགོ་བཏགས་བཞག་རེད། སྟག་ཤ་བ་ལ་མགོ་བཏགས་པ་བྱས་ནས་ད་ང་ཚོ་གཟིག་པོ་རྗེ་དེ་རྩ་མེད་གཏོང་དགོས་འདུག་ཟེར་ནས། དེ་ནས་སྟག་ཤ་བ་རྦད་དེ་གི་ཁོ་ཕ་ངེས་པོ་ཡོད་ཚོ་ས་ཆ་གཅིག་བཟོ་ཁོ་རང་དབུ་རྒྱུ་བཟོ་ཡ་ལ་འདོད་པ་ཡོད་ལ། དེ་ནས་བྱས་ཙང་བློན་པོ་ངོ་ལོག་འཇུག་དེ་གི་སྣ་ཁྲིད་བྱས་དེ་གི་རྗེས་ཁྲིད་བྱས་བྱས་ནས་ཁོ་ཚོ་ཕ་རྒྱག་སྒོ་རྒྱག་ལ་དེ་ནས་ཡོད། གཟིག་པོ་རྗེ་ལ་དམག་ཅིག་བཏང་བྱས་དེ་ག་ལ་གཟིག་པོ་རྗེ་བསད་ཤག་ཁོ་ཚོས། ད་ཨ་ནི་ག་རེ་ཟེར་དགོས་རེད། འཕན་པོ་ཡོངས་རྫོགས་ཡུལ་ག་རེ་ཟེར་ངེས་པོ་ཡོངས་རྫོགས་ལུང་པ་དེ་གཅིག་ཆགས་སོང་། གཅིག་བཟོ་དཔོན་པོ་དེ་སྟག་ཤ་བ་ཟེར་ནས་དེར། དེ་གི་ད་ལྟའི་གི་བློན་པོ་ཁོ་རང་ལ་མགོ་གཏོང་མཁན་དེ་ལ་མཐོང་ཆེན་པོ་ཞེ་དྲག་བྱས་བྱས་ནས་ལ། བློན་པོ་དེ་གི་གཟིག་པོ་རྗེ་གི་ས་ཆ་ཡོད་ས་གི་ས་གནས་ཀྱི་དཔོན་པོ་དེ་ཁོ་རང་བསྐོས། དེ་ནས་ཁོ་ལ་ཡ་གཡོག་པོ་དང་གཡོག་མོ་མང་པོ་སྤྲད། ཁོ་ལ་ག་རེ་ཟེར་གདེང་འཇོག་ཆེན་པོ་ཞེ་དྲག་བྱས། ཨ་ནི་ཁོ་ཨ་ལངས་ནས་ཕ་གཡོག་པོ་གཡོག་མོ་དེ་ཚོ་སྡུག་པོ་གཏོང་པ་མ་ཟད་ཁྱེད་ཀྱི་ཨ་མ་ཡོང་མཁན་དབའ་ཡི་ཚ་ཟེར་མཁན་དེ་བཞག་ཨ་ནི་ཨ་མ་དེ་གི་ཕ་དབའ་ཡི་ཚ་ལ་མཐོང་ཆུང་བལྟས་དང་མི་བལྟས་བྱས་ནས་ཁོ་རང་ལ་སྐུ་དེ་ཚོ་བལྟས་པ་རེད། ང་ཚོ་བོད་པའི་ནང་ལ་སྐུ་བལྟས་ཟེར་དུས་སྐབས་ལ་ཕ་སྡུག་ཅག་དཔེ་མ་ཟད་ཙི་ལ་རླུང་རྟ་ཆག་འགྲོ་ལ་མགོ་ཡི་ལྷ་དེ་ཚོ་མྱོང་འགྲོ། སྐུ་ཟེར་མཁན་དེ་མི་ལ་བལྟས་ཡ་དེ་ཕལ་ཆེར་ནི་སྡུག་ཅག་སྤྲང་ཚ་བ་ཡིན་ན་ལ་ཁྱོད་རེ་གལ་ཆེན་གོ་མ་རེད། ཁྱོད་རེ་ཟེར་མཁན་དེ་ཆེན་དུས་རབས་20་པ་ལ་ད་དུང་ཁྱོད་རེ་གལ་ཆེན་ད་དུས་རབས་21་པ་ལ་ཁྱོད་རེ་གལ་མ་ཤེས་གོང་ནས་ཁ་ར་བྱེད་ཤེས་མཁན་ཟེར་གི་རེད། འབུ་གི་ལག་ག་ཁྱོད་རེ་ང་ཚོ་མི་སོ་ཡ་ན་སྔས་མ་སྐུ་ལ་སྐུ་རེ་སྔས་མ་ནས་གལ་ཆེ་ཁ་ལ་ཁ་རེ་ད་གལ་གི་ཐུག་ཡོད་ར། ང་ཚོ་བོད་པ་དེ་འདྲ་མ་རེད། སྐུ་ལ་སྐུ་རེ་གལ་མ་ཤེས་ཁྱོད་རེ་ཁ་ལ་ཁ་རེ་གལ་དགོས་ཤག་འབུ་དེ་རེད། ཡིན་ན་ནི་ཁོ་མི་ལ་བལྟས་ཡ་དེ་སོགས་ཕ་ཤུགས་དེར་མཐོང་ཆུང་ཅང་མ་ཟེར་དཔེ་མ་ཟད་མཐོང་ཆུང་བཟོ། བྱས་ཙང་དེ་ནས་ཨ་མ་གི་ཁོ་ལ་སྐུ་བལྟས་འོང་དུས་སྐབས་དེ་ནས་དེ་དབའ་ཡི་ཚ་དེ་གི་བས། ཉུང་ཟད་སྐུ་བྱས་ཙང་དེ་ནས་བོད་དང་ད་ཁོ་འུ་ཐུག་ཐག་ར་ཟི་ཆད་ནས། ཁོ་ཚོའི་དཔོན་པོ་སྟག་ཤ་བ་ལ་ཞུས། ད་ང་ཁོ་ཚོའི་ནང་ལ་གཡོག་པོ་བསྡད་ཐུབ་ས་མ་རེད། ང་ལ་ད་མཐོང་ཆུང་བཟོ་བའི་མཐའ་ཐུག་པ་འདི་འདྲས་བྱེད་ཀྱི་འདུག་ཟེར། སྟག་ཤ་བ་དེ་གས་ཡོད་མ་རེད། གཅིག་ན་ཁོ་ཞེ་རྗེས་ཆེན་པོ་ཞེ་དྲག་རེད། ང་ཚོ་ངེས་པོ་ས་ཆ་ཆེན་པོ་བཟོ་མཁན་དེ་ཁྱི་ཀ་རེད་དེ་རེད་ཟེར་བ་རེད། གཉིས་ན་དཔོན་པོའི་གཡོག་པོ་ལ་ག་རེ་བྱས་པ་དེ་དཔོན་པོའི་གི་ཐོབ་ཐང་རེད། དཔོན་པོ་ག་རེ་བྱས་པ་དེ་གཡོག་པོ་གི་གདོང་ལེན་བྱེད་དགོས་པ་དེ་ལས་གཡོག་པོའི་གི་ལས་འགན་རེད། དེ་གས་ཡོད་མ་རེད། དེ་དཔོན་གཡོག་གི་གོ་རེ་རེད་ཟེར་ནས་ངེས་འཛིན་བྱེད་ཡོད་མ་རེད། ད་ཉུང་ཙེ་ཁོ་དེ་ནས་ཁོང་ཁྲོ་ཆེན་པོ་ཟེར་རེད། དེ་ད་ང་གོ་སྐབས་ཅིག་རག་ཞུ་ནས་ངས་ཁས་ལེན་བློ་ཁྲལ་ནས་བསྡད་དེ་ད་ཁོ་ལྟོགས་ཆུ་ཞུ་ཡི་ས་ནས་གོ་སྐབས་ཁེ་རོགས་འོང་བློ་ཁོག་ཆེན་པོ་རེད། ད་དཔང་ཚོ་གཉིས་ལྡན་དེ་འདྲ་རེད། ད་ཐེངས་གཅིག་ལ་ཡང་ངས་ངེས་པོ་རྗེས་སུ་མར་འདི་སྟག་ཤ་བ་གི་ཆབ་འོག་གི་བཀའ་བློན་ཁྲི་པ་ཚེ་གཅིག་པུ་རེད། དེའི་བུ་དང་དེ་ནས་དབའ་སོ་བུ་སྤུན་གཉིས་བུ་གཉིས་བུ་གི་ཆུ་རྫིང་ནང་ལ་ཆུ་བརྒལ་འགྲོ་ས་ནས་རྒྱག་རེས་ཤོར། དེ་ནས་བཀའ་བློན་ཁྲི་པའི་གི་ཚེ་བུ་དེ་གི་ཨ་ནི་དབའ་སོ་གི་བུ་དེ་བསད་ཤར། དེ་ནས་དབུས་མི་ཚང་དེ་ཚོ་གི་རྒྱལ་པོ་ས་ཡར་བོས་གང་ཅི་རྒྱག་དེ་གར་རྒྱལ་པོས་ད་ཁོ་ཚོ་དཔོན་པོ་ཆེན་པོ་གི་སྤུ་གུ་རེད། དེ་ནས་ད་དེ་ཚོ་ལ་གང་ཅི་རྒྱག་ཡ་ཡོད་མ་རེད། རང་འཇགས་བཞག་ཟེར། ཨ་ནི་མི་གི་གནས་རི་གོང་མ་གཅིག་གནས་རི་གོང་མ་གཅིག་བསད་ཡོད་རེད། དེ་ལ་གང་ཅི་ཡོད་མ་རེད། རང་འཇགས་བཞག་ཟེར། དེ་ནས་དབུས་ཀྱི་ད་དེ་ཕྱིན་ནས་མདུན་ནས་དེ་ཁ་ཐུག་ཡོད་ཡིན་ན་ཁ་གཏད་གཅོག་ཡག་གི་ནུས་པ་འདོན་གི་ཡོད་མ་རེད། དེ་ནས་ཁོ་གི་འདུག་སེ་དེ་ནས་དེ་གནས་ཚུལ་དེ་ཧ་གོ་ཚར་ཡོད་རྗེས་ལ་ཉུང་ཙེ་ཀོང་གི་གོ་སྐབས་འཚོལ་ནས་དེར་ཁོས་ད་དབུས་འདི་ཚོ་མི་རྩ་ངན་པ་ཞེ་དྲག་རེད། ད་ཁ་སང་རྒྱལ་པོ་དང་འབྲེལ་བ་ཆགས་ཡོད་མ་རེད། རྒྱལ་པོའི་ཁ་སང་ཁྲི་དྲང་པོ་བྱས་མེད་པ་ཡིན་ཙང་ཁོང་ཚོ་ཏན་ཏན་རྒྱལ་པོ་ལ་ཞེན་པ་ལོག་ཡོད་རེད་དྲན་ནས་ད་ཁོས་གི་དབུས་ཀྱི་འཁྲིས་ལ་སླེབས་ནས། ཡིན་ན་ཁོང་ཚོ་ཕར་ཚུར་ཡིད་ཆེས་མེད་པ་ཡིན་ཟེར་གསལ་པོ་ལབ་ཕེབས་གོ་ལ་མ་རེད། དབུས་ཀྱི་འཁྲིས་ལ་ཡོང་བ་བྱས་ནས་ཁོ་གིས་དེ་ནས་ཕར་ཡར་ཀླུང་གཙང་པོ་མཐོང་གོ་རེད། ཡར་ཀླུང་གཙང་པོ་ཕར་ཕྱོགས་ལ་བོད་རྒྱལ་བཙན་པོ་གོ་རེད། ཨ་ནི་ཁོང་གིས་མགོ་ཅིག་ལས་ཆ་ཆ་གི་ཕ་རོལ་ན་ཡར་ཆ་གི་ཕ་རོལ་ན་མི་བུ་ན་མི་བུ་ཅིག་དེ་ནས་ག་རེ་ཟེར། མྱི་བུ་ནི་མྱི་བུ་དེ་ལྷ་ཡིན་ནི་སྲིན་པོ་ཞིག་རྗེ་དེ་བཀོད་ན་དགའ་དགའ་དེ་ནི་བསྟན་ན་དགའ་ཟེར་ནས་ལབ། དེ་ག་རེ་ལབ་ཟེར་དེ་ག་ལ་ཡར་ཀླུང་གཙང་པོ་འདི་གི་ཕ་རོལ་ལ་དེ་ནས་མྱི་གི་བུ་ཡིན་མཁན་ལ་ལྷ་གི་སྲས་ཡིན་མཁན་གྱི་རྒྱལ་པོ་བྱེད་པ་ལ་རེད། བྱས་ཙང་ཨ་ནི་ང་ཚོ་རྟ་འདྲ་གཅིག་འབའ་ཆགས་ཀྱང་དེ་གི་རྟ་སྒ་རྒྱག་ས་ཅིག་ལ་སླེབས་ཐུབ་ན་ག་འདྲའི་དགའ་བོ་ཡོད་ས་རེད་ཟེར། ད་ཟེར་འགི་ལེར། བྱས་ད་བྱས་ཏེ་དབའ་ཡི་ཚ་གི་སེམས་པའི་ནང་ལོགས་ལ་ཁོ་ན་ཚ་ཆེན་པོ་ཡོད་ས་རེད། ཡ་འདི་ཡ། འདི་ནས་ཕར་ལ་ སྤུ་རྒྱལ་བཙན་པོ་ལ་མགོ་ཐོག་ཕྱིན་འགྲོ་ཡ་དང་སྤུ་རྒྱལ་གྱི་བཙན་པོ་ལ་དགའ་བསུ་བཟོ་མཁན་ཅིག་རེད་ཤག་ང་གཉིས་དཔུང་ཅིག་སྒྲིག་ཡ་འདུག་ཡོད་དྲན་ནས། ཨ་ནི་ཁྱོད་སྤུ་རྒྱལ་བཙན་པོ་སར་འགྲོ་གར་ཁྲིད། ད་ང་ཚོ་རྒྱལ་པོ་ངན་པ་འདི་སར་བསྡད་ཡ་གི་ཁུངས་ཤེས་ས་མ་རེད། ད་གཞི་ནས་ཁོང་གཉིས་ཁ་སོང་། བྱས་ན་ང་ཚོ་གཅིག་པོ་ང་གཉིས་གཅིག་པོ་གི་གྱེན་ལོག་རྒྱག་ན་ཡག་བཟོ་ཐུབ་མ་རེད། ད་དེ་ཁ་ལ་ཚུགས་དགོས་ཀྱི་འདུག་དབུས་ཀྱི་ང་ཚོ་བོད་པའི་སྲོལ་ཡོད། དེ་ནས་ཉི་ཧོང་གི་ང་ཚོ་མི་གཉིས་ཡོད། ད་ཡང་མི་གཞན་པའི་ཆེད་ཁོང་ཚོ་མི་ལྔ་དྲུག་ཅིག་དེ་ནས་གྲོས་བྱས། གསང་བ་དམ་པོ་བྱས། ཕྱི་སྲོག་ལ་ཐོན་ན་ཡང་མི་ལ་མི་བཤད་པ། ང་ཚོས་གོ་སྐབས་ཅིག་ཟིན་བྱས་བྱས་ནས་ཨ་ནི་རྒྱལ་པོ་རྩ་མེད་གཏོང་དགོས་ཀྱི་འདུག་ཟེར་ནས་གྲོས་བྱས། དེ་ནས་གྲོས་བྱས། ད་དེའི་ཆེད་དུ་དེ་ནས་སོ་པ་ཉུལ་མ་བྱས། ད་རྒྱལ་པོ་རྩ་མེད་གཏོང་ཡ་ལ་ཐབས་ཤེས་ག་རེ་གཏོང་དགོས་མེད་གྲོས་བྱས། ཨ་ནི་བྱས། དེ་ནས་དེ་ནས་མི་གཅིག་བ་ལ་ཁོ་དགོང་དག་གཉིད་ཁུག་འགྲོ་དུས་སྐབས་ལ་གཉིད་དུས་བཟོ་ནས་གཉིད་གཏམ་བྱས་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་ཞིག་ཡོད་རེད། དེ་ཁོ་རང་ཧ་གོ་རེད། ད་ང་གཉིད་ཁུག་ཚར་དུས་གཉིད་གཏམ་བྱས་ནས་སྐད་ཆ་བཤད། སྐྱེ་དམན་ཧ་གོ་དེར་སྐྱེ་དམན་ཟེར་མཁན་དེ་ཁ་མང་པོ་རེད། ཁ་བདག་པོ་རྒྱག་མི་ཐུབ་མཁན། ལྐུགས་བདག་པོ་རྒྱག་མི་ཐུབ་མཁན་དེ་འདྲ་ཡིན་ཙང་ནས་མི་ལ་བཤད་གི་རེད་དྲན་ནས། ལོ་གཅིག་ཙམ་སྐྱེ་དམན་དང་མཉམ་དུ་བྱས་ནས་བསྡད་རུང་ཁོ་རང་ཟ་ལ་ཉལ་ནས་བསྡད། དེ་ཕ་ར་ཕྱིན་སྐྱེ་དམན་དེ་དོགས་པ་ཟ་ནས་ད་འདི་ལ་ཟི་ཟེར་ལབ་རྒྱུ་ཡོད་ས་རེད་དྲན། ཨ་ནི་ཁྱོད་ལོ་གཅིག་ཙམ་ང་ལ་མཉམ་དུ་བྱས་ནས་ཉལ་གི་མི་འདུག་ག་རེ་བྱས་སོང་རེད། ང་གསལ་བོ་བཟོ་དགོས་ཟེར། ཨ་ཀ་ཁའི་མ་རེད། དེ་རིང་ངེད་གཉིས་མཉམ་དུ་ཉལ་ཟེར། དེ་མཉམ་དུ་ཉལ་དགོང་དག་མཚན་ལོག་སྐད་ལ་ཁོས་གི་ཁ་བཤད་གི་ཡིན་ཟེར་ནས་ཁ་ཐུག་སོ་བཅད་གི་བསྡད་ནས་སོ་བཅད་བཅད་ཡར་བས་ཁོ་རང་སྐྱེ་དམན། དེ་འདྲའི་གནའ་སྔ་མོའི་མི་དེ་ཚོ་གི་གསང་བ་གཅིག་བཟོ་འདི་ག་ལ་ཆབ་སྲིད་ཀྱི་ལས་འགན་ཐུག་འདི་ག་ལ་དེ་འདྲས་བྱས། དེ་ནས་སྐྱེ་དམན་གྱི་མི་ལ་སྐད་ཆ་བཤད་ཐུབ་ཡ་ཡོད་མ་རེད། དེ་ནས་མགྱོགས་པ་ཤི་སོང་རེད་ད། ཁོང་ཚོ་དེ་འདྲས་ཀྱི་གསང་བ་བྱས། ད་མཐའ་མའི་ཁོང་ཚོ་ག་རེ་གྲོས་བྱས། ད་ང་ཚོ་ཡར་ཀླུང་བཙན་པོ་སར་འགྲོ་ནས་ལ་ང་ཚོ་འབྲེལ་བ་བཟོ་ཟེར། དེ་ནས་ཡར་ཀླུང་བཙན་པོའི་འཁྲིས་ལ་ཁོང་ཚོའི་གི་མི་གཅིག་འགྲོ། དེ་ནས་ཡར་ཀླུང་བཙན་པོ་ཡོད་ས་དེ་ད་ལྟ་ཕོ་རོག་ཡུ་བ་ལ་སྒོ་འདུག་བ་དེར། དེའི་རིགས་དེ་ཚོ་ཤིང་ནགས་རེད། དེ་ནས་ཁོ་ཉི་མའི་གུང་ལ་ཤིང་ནགས་ཁོག་ལ་འཛུལ་ཏེ་མཚན་ནག་གུང་ལ་ཕོ་བྲང་ནང་ཡར་འཛུལ་སོང་། དེ་ནས་ང་ངའི་པོ་ས་ཆ་རེད་ཟེར་ལས་ངན་ཡིན། རྒྱལ་པོ་ཁྱེད་རང་ལ་མགོ་ཐོག་བྱེད་ས་ཡོང་བ་ཡིན། ང་ཚོ་མི་ཁ་ཤས་ཟིག་ཡོད། དེ་ནས་ལོ་གཉིས་གྲོངས་སུ་ཆོག་ལ་བལྟས་ཡིན། དེ་ནས་ང་ཚོ་ལྷ་ཉི་ཟླ་སྐལ་བཟང་དཔང་པོ་ལ་བཙུགས་ཆོག་ཡོད། ང་ཚོ་ངའི་པོ་རྗེས་ང་ཚོ་ལ་དྲང་པོ་བཟོ་མ་ཞུས། ཨོ་དེ་འདྲ་བྱས་ནས་ཞུས་ཏེ་དཔང་པོ་བྱེད་ས་དེ་སྟག་རི་གཉན་གཟིགས་ཟེར་མཁན་དེ་རེད། ཁོང་ལ་ཞུས། དེ་ནས་དང་པོ་ཡིད་ཆེས་ཀྱི་མ་རེད། ཁོང་ཚོས་མགོ་སྐོར་བཏང་ནས་ཚུར་དམག་རྒྱག་རྩིས་ཡོད་དོ་ག་རེ་ཧ་གོ་གི་མ་རེད། རྗེས་མ་དེ་འདྲས་དེ་འདྲས་དེ་འདྲས་བྱས་རྗེས་རེས་བྱས་རྗེས་མ་སྟག་རི་གཉན་གཟིགས་ཀྱིས་ཏག་ཏག་ཏག་ཁོང་ཚོས་ཀྱི་ཁ་ཞེ་གཉིས་མེད་མགོ་བཏགས་བཟོ་ཡིན་པ་ཧ་གོ་ནས་འགྲིག་གི་རེད་ཟེར་ནས་ཁས་ལེན་བྱས། ཁས་ལེན་བཟོ་ནས་ཡུན་རིང་པོ་བསྡད་ལོང་བྱས་ཡོད་མ་རེད། སྟག་རི་གཉན་གཟིགས་ལོ་ཆེན་པོ་བསྡད་ཡོད་མ་རེད། གྲོངས་སོང་། ད་སྟག་རི་གཉན་གཟིགས་གྲོངས་ཚར་ཡང་ཁོང་ཚོ་ལས་ཀ་དེ་ཚོ་ལྷག་སོང་། ཡིན་ན་ཡང་ད་མུ་མཐུད་ནས་ཁོང་ཚོས་ཀྱི་འབྲེལ་བ་བཟོ་ཡག་གི་གྲ་སྒྲིག་ཡོད་རེད། མཐའ་མ་འབྲེལ་བ་བཟོ་ས་དེ་གནམ་རི་སྲོང་བཙན་གྱི་བུ་མ་རེད། སྟག་རི་གཉན་གཟིགས་ཀྱི་བུ་གནམ་རི་སྲོང་བཙན་ཡར་ཆེན་པོ་ཆགས་ཁ་ཐུག་གནམ་རི་སྲོང་བཙན་ལ་འབྲེལ་བ་བྱས། དེ་ནས་གནམ་རི་སྲོང་བཙན་གྱི་སྐབས་སུ་དེ་ནས་ཁོང་ཚོས་ཀྱི་འཕན་པོ་ལ་དམག་རྒྱག་ཤོག་དེ་ནས་དམག་རྒྱག་དེ་ས་རྒྱུས་ཆུ་རྒྱུས་ལོ་རྒྱུས་གང་ག་ཁོང་ཚོའི་མི་དེ་ཚོ་ཡོད་རེད་བ། ཨ་འདྲས་བྱས་དེ་ནས་རྒྱལ་ཁ་ཐོབ་ནས་འཕན་པོ་ཡོངས་རྫོགས་ད་སྤུ་རྒྱལ་བཙན་པོའི་དབང་སྒྱུར་བྱས་ཏེ་དུས་རབས་དྲུག་པའི་ནང་ལ་ཟེར། འོ་ཡ་འདི་སྟག་རི་གཉན་གཟིགས་སྒྲུང་དེ་དེའི་སྐོར་དེ་ནས་ཤེས་ས་རེད་བ། ད་ང་ཚོ་ཕེབས་མ་སོང་དེ་སེ་རྫོགས་སོང་། དང་པོ་སྒྲུང་དེ་ངས་ལྷག་གོ་ཚར། ད་འདི་གསུང་རྒྱུ་མ་ཤེས་ཡོང་དེ་ག་ལ་བྲོ་བ་འདྲ་སེ་ཡོང་གི་རེད། འོ་བྱས་ས་དེ་གི་སྐབས་དེ་དུས་ལ་ང་ཚོ་ག་ཚོད་དགོས་དགོས་ཡོང་གི་རེད། སྤོ་ཏོ་སྤོ་ཏོ་བྱས་ནས་ཡོང་གི་རེད། ཡིན་ན་ཡང་དེ་ཚོ་ཆབ་སྲིད་དང་འབྲེལ་བ་རྒྱ་ཆེན་པོ་ཆགས་མཁན་དང་ལོ་རྒྱུས་དང་འབྲེལ་བ་རྒྱ་ཆེན་པོ་དེ་འདྲ་ཆགས་མཁན་ཞེ་དྲག་མེད་དུས་ག་ལ་གནས་ཚུལ་ཆགས་མཁན་བྱེད་མཁན་ཡིན་ཙང་མུ་མཐུད་ནས་མར་རྒྱུན་དུ་འགྲོ་ཐུབ་ཡོད་མ་རེད། མགོ་འདི་བྱས་ཏེ་ཆབ་སྲིད་དང་འབྲེལ་བ་རྒྱ་ཆེན་པོ་ཆགས་མཁན། ལོ་རྒྱུས་དང་འབྲེལ་བ་རྒྱ་ཆེན་པོ་ཆགས་མཁན་ཆགས་བསྡད་ཡོད་པ་ཡིན་ཙང་ནས་ད་དེ་ཚོ་མི་གིས་ཉན་ནས་ཉན་བསྡད་རྗེས་བཞག་ནས་བཞག་བསྡད་རྗེས་བྱས་ནས་ད་དེ་ར་རྒྱལ་པོའི་དགུ་པའི་བཀའ་དང་མ་གཏོགས་གྲགས་མ་མྱོང་བ་དྲི་མ་ཆགས་ཆོག་པ་བྱས་ནས་ལས་དེ་ནས་ཡིག་ཐོག་ཕར་སྐད་འཇོག་ཡོད་ཙང་ནས་ད་ལྟ་བར་དུ་ལྷག་འགྲོ་ལྷག་འགྲོ་ཡག་གི་རྒྱུ་མཚན་དེ་འདི་ཚོ་ལ་ལྟོས་ས། ཆབ་སྲིད་ཀྱི་རྒྱབ་ལྗོངས་ཀྱི་རིན་ཐང་ག་ཚོད་ཡོད་ལོ་རེད། རིག་གནས་ཀྱི་ག་རེ་ཟེར། ལོ་རྒྱུས་ཀྱི་རྒྱབ་ལྗོངས་རིག་གནས་ག་ཚོད་ཡོད་ལོ་དེ་འདྲའི་གི་རིན་ཐང་ཡོད་པ་ཡིན་ཙང་ལྷག་ད་དེའི་སྐོར་ལ་ང་ཚོ་འདིར་ཚིག་སྦྱོར་གྱི་རྒྱུ་མཚན་ག་འདྲ་བྱེད་ཡོད་ལོ། དེ་ར་དེའི་སྐབས་ལ་ང་ཚོས་དཔེ་བཞག་དུས་ག་འདྲ་ག་འདྲ་བཞག་གི་འདུག་ང་དེ་ཚོ་ཧ་གོ་བ་བཟོ། ཡ་ཡ་དེ་འདྲ་བྱས་ལ་ཤག་ཤག་དེ་སྒྲ་གསོག་ཡ་དགོས་ཡ། ཁྱོད་ཚོ་སྒྲ་གསོག་ཡ་དེ་ཚོ་མིང་དེ་ག་རེ་ཟེར་ཕའིལ་གྱི་མིང་དེ་ཚོ་ཡག་པོ་བརྟན་པོ་སྤྲད། དེ་ནས་ཚོགས་པ་དེ་འདྲ་ཚུར་རེ་རེ་བཏང་དཀའ་ལས་ཁག་ཡོད་མ་རེད། ཚུར་བཏང་དེ་དེ་ནས་རྗེས་མ་ཉར་ནས་བསྡད། དེ་རྗེས་རྗེས་ལ་སོ་སོ་ལ་ཕན་ཐོགས་དེ་ཚོ་མ་བཏང་རེད། ཨ་ཡ་ད་མདོ་དགུ་སྤྱི་སེ་དང་པོ་ལ་མ་གཏོགས་དངུལ་བསྐུར་རྒྱུ་རག་དེ་རིང་འདི་ནང་ཨ་ལ་ཡང་ཅིག་ཅིག་བཤད་ཤེས་ཁ་ཉན་མ་སོང་། ཁྱོད་ཚོ་འདི་ཚོ་ཁྱོད་ཚོ་ཁྱེད་རང་དགེ་ཤེས་ཀྱི་མ་རེད་འདི་ཚོ། དེ་ག་རེ་གོ་དེ་འཛུམ་ནོ་ནོར་གྱི་འཛུམ་ནོ་ཏག་ཏག་འགྲོ་གོ་ད་ཁ་དེ་རིང་ཁ་པར་ནང་ལ་འཛུམ་དེ་ཁ་ལ་མི་ཉན། ཁ་ ཁམས་པའི་སྐྲ་ནང་ལ་ཁ་མིན་མ་རེད། ལྗིད་ཆེན་གྱི་མ་རེད། དཔེ་དེ་དཔེ་དེ། ཕ་གི་ནང་ལ་དཔེ་ཐོན་མི་ལ་རེད། འོ་འདི་ནང་ལ་པཱ་སི་པོར་ཊི་ཁི་ཤོག་ནོར་གྱི་དེ་འདྲ་ལས་མ་རེད། ཕ་རན་སི་ཁ་ཤོག་ཅིག་སྤྲད་པ་ཁ་ཐུག་ཕར་གཏོང་བྱས་ན་འགྲོ་རེད། ཤེས་ཀྱི་ཨེ་ཡོད། ད་འདི། པཱ་སི་པོར་ཊི་རྒྱག་པ་མེད་ན་བསྟན་མ་རེད། མེད་ན་ཁ་ཐུག་ཅིག་ལས་ཕ་གིན་ནས་ཅིག་ཁོ་རང་སོ་སོ་ནས་གཏོང་དགོས་ཡ་ཅིག་ལ། ཁ་ཐུག་གི་འདི་འགྲོ་ཅིག་བཏང་གི། ཁ་ཐུག་སྨན་ཅིག་ཁ་ཐུག་བཟོས་ཅིག་བཏང་གི།